ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་གི་ལབ་པ་ནང་བཞིན། ད་ཁོང་ཚོ་གིས་ང་ལ་ཆེ་ལེན་ཇི་ལབ་དགོས་རེད། ད་ག་ལབ་དགོས། ཐི་རེ་ཊ་ནིང་ལབ་དགོས་རེད། ད་བསད་དགོས། ད་ང་ལ་རེབ་བཏང་གིས། ང་ལ་བསད་གིས། ང་ལ་བཞག་གི་མེད། ཨ་ནི་ཁྱོད་རང་ད་གཟའ་ཉི་མ་ལ་སི་ཊེ་ལིང་ཀར་ཅིག་གླས་ནས་སྟོན་ཨ། མི་དཀྱིལ་མ་ལ་གདོང་པ་སྟོན་ཡ་མེད་གི་བཟོ་གིས། སྣ་ཁུག་བླུག་ཡ་མེད་གི་བཟོ་གིས་ར། ཨེ་འདྲ་འདྲ་བོ་ལབ་ཡོད་ར། ད་གཞས་ད་ང་གཞས་རེད་ད་ལོ། ང་གཞས་ནང་ལ་འཛུལ་བསྡད་ན། མི་ག་ཚོད་ང་ཚོ་སོ་ཤལ་མི་ཌི་ཡ་ལ་འགྲོ་མཁན་ཡང་ཅིག་བཤད་ན། ག་ཚོད་ཁུ་སིམ་བསྡད་བསྡད་མཁན་སོ་ཤལ་མི་ཌི་ཡ་ལ་མ་འགྲོ་མཁན། ད་ལྟ་བར་དུ་དཀའ་ངལ་མྱངས་མཁན་ཚང་མ་ག་འདྲ་ཅིག་བསྡད་ཀྱི་རེད། ང་ཚོ་ལ་སྡུག་ཆགས་བསྡད་ཀྱི་རེད། ང་ད་རིང་ཉེས་རྡུང་རག་ན་རག་ཁོང་ཚོ་གིས་རུབ་རྒྱག་རྒྱག་ནས་རྡུང་ན་རྡུང་། བཊ་ང་ཞེད་ཀྱི་མེད། ནང་ལ་བསྡད་ཀྱི་མེད། ང་ནང་ལ་བསྡད་ན། ཁོང་ཚོ་སྤོབས་པ་འཕར་གྱི་རེད། སྤར་གྱི་ལངས་ཀྱི་རེད། དོན་དུ་ད་ལྟ་ཨིན་ཕིའུ་ཅར་ཕྲུ་གུ་མང་པོ་ཅིག་ད་ལྟ་རྒྱ་གར་ནས་སླེབས་ཀྱི་ཡོད་རེད། བོད་ནས་སླེབས་ཀྱི་ཡོད་རེད། ལུང་པ་ག་བ་ག་ས་ནས་ད་ཧྥ་རན་སི་ལ་སོ་སོ་ཕྲུ་གུ་མི་ཚེ་བཟོ་དགོས་བསམ་ནས་སྐད་བཏང་གི་ཡོད་རེད། ཚང་མ་གི་ཕིའུ་ཅར་དེ་ཌེན་ཇར་ག་སླེབས་ཀྱི་ཡོད་རེད། ཞེད་སྣང་ཚ་པོ་ག་ལ། སོ་ང་རང་ཡིན་ན་ཉེས་རྡུང་རག་ན་ག་མི་འདུག་བཊ་ངའི་ཕྲུ་གུ་གཞན་པ་དེ་ཚོ་གི་ཕིའུ་ཅར་ར་ད་ལྟ་མང་པོ་ཅིག་གི་ཨ་མ་ཁ་ཤས་ཅིག་ང་ལ་ཀོལ་བྱས། ཨ་མ་དེ་ཚོ་ང་བི་ཌི་ཡོ་བཟོས་མེད་ག་ཅིག་ན་ན། ཕ་མ་ཁ་ཤས་ཅིག་སྙིང་རྗེ་དཔེ་འུ་ཐུག་སྐྱོ་རེད་ཤག་ངུ་གི་འདུག་ངའི་འགྲམ་ལ་སྙིང་རྗེ་སྤུན་ཀྱག་སླེབས་ངུ་གི་འདུག་ཨ་ཕ་ཨ་མ་སླེབས་ནས་ངུ་གི་འདུག་སྙིང་རྗེ་གི་མི་འདུག་ཁྱེད་ཚོ། ད་ད་རིང་ང་སི་ཊེ་ལིང་ཀར་འགྲོ་གི་ཡོད། བི་ཌི་ཡོ་འདི་ཚོ་ད་བླུག་ཡས་མེད་ར། ཁོ་ཚོ་གི་ཕ་མ་གིས་ང་རྩར་སླེབས་ནས་ངུ་སྐྱོ་འདི་ཚོ་ང་བླུག་དགོས་ཡས་འདི་མེད། པུ་རུབ་ཡོད་ང་ལ་བླུག་གི་མེད། ཕྲུ་གུ་ག་ཚོད་ཕ་མ་ཁ་ཤས་ཅིག་ང་ལ་ཕོན་ག་རེ་བྱས་བཏང་གི་ཡོད་རེད། ལོ་གཅིག་དང་ཚར་འགྲོ། ང་ཚོ་ཕྲུ་གུ་སི་ཊེ་ལིང་ཀར་ལ་འགྲོ་གི་མེད་རེད། ག་རེ་བྱས་ལབ་ན། དེ་ཚོ་བུ་དེ་ཚོ་གི་གེང་ཨབ་བྱས་ནས། བཞག་གི་མེད་ད་བསད་ཀྱི་ད་གཏུབ་ཀྱི་ད་ལབ་ནས་ཕྲུ་གུ་དེ་ཚོ་ལ་ཞེད་སྣང་སྔོག་གི་ཡོད་ཟེར་ར་ད་ལྟ་བར་དུ། ཞེད་སྣང་སྔོག་ནས་བཞག་འདུག་ད། ད་ངེད་ཀྱི་སྐད་ཆ་ཡ་ཐོན་མེད་དང་ཅིག་ཤོར་གྱི་ཡོད་ཀྱི་རེད། ད་དེ་ལ་དགོངས་དག་ར། ངའི་ཐོག་ནས་དགོངས་དག་ར། བཊ་བི་ཌི་ཡོ་དེ་ཚོ་ངེད་ཀྱིས་ཨེ་ཌི་ཊིང་བྱེད་རྒྱུ་མ་རེད་ད། ཁྱོད་རང་ཚོ་གི་གདོང་གཡོག་དེ་ཚོ་ཅིག་འདུག་ཨ། ཨ་ནི་ཕར་འགྲོ་ཕ་མ་ལ་སྒྲུང་རྫུན་མ་བཤད། ཕ་མ་ཁ་སང་ང་རྩར་སླེབས་ནས་ཕ་མ་ག་ལབ་ཀྱི་ཡོད་རེད། ཁོ་ཚོ་སི་ཊོ་རི་བླུག་གི་ཡོད་རེད་ར། ཊི་བེ་ཊན་ཚེ་རིང་གིས་དམ་ཀི་སྟེར་སོང་། ངའི་ཨ་མ་གི་པར་བླུག་གི་ལབ་སོང་། ངའི་ཨ་མ་གི་ཕོན་ནམ་བར་དེ་ཁྱབ་བསྒྲགས་བྱེད་ཀྱི་ལབ་སོང་། ངའི་པཱ་ལགས་ཀྱི་ཕོན་ནམ་བར་བླུགས་ནས་ཁྱབ་བསྒྲགས་བྱེད་ཀྱི་ལབ་སོང་། ངས་ལབ་རྒྱུ་ཁོ་རང་མ་བྱུང་ལབ་ནས་ངའི་ཨ་མ་དེ་དང་སྤུན་ཀྱག་བུ་འགྲམ་ཁོ་རང་ལ་བསྡད། མེ་སེ་ཇི་ཚང་མ་བཏོན། ཀོན་ཝར་སེ་ཤན་ག་རེ་ག་རེ་བྱུང་ཡོད་ཚང་མ་རི་ཀོར་ཌེཌ། ཚིག་གཅིག་ལབ་མེད་ད་ཁོང་ཚོ་གིས་མ་བིན་དྲགས་ནས། མ་རབས་བྱས་ནས། ག་ལབ་ཀྱི་ཡོད་རེད། མི་ལ་རྫུན་མ་བཤད་ཀྱི་ཡོད་རེད། ཨ་མ་ཊི་བེ་ཊན་ཚེ་རིང་ཁ་ལ་མ་ཉན་མ་ཤེས། ཊི་བེ་ཊན་ཚེ་རིང་དེ་འདྲ་རེད་ད། པཱ་ལགས་ཊི་བེ་ཊན་ཚེ་རིང་ཁ་ལ་མ་ཉན། ཊི་བེ་ཊན་ཚེ་རིང་རྫུན་མ་ལབ། བི་ཌི་ཡོ་དེ་ཚོ་རྫུན་མ་ལབ་ཀྱི་ཡོད་རེད། ང་རྫུན་མ་ལབ་ཀྱི་ཡོད་ཅ་ལག་ཡིན་པ་ཅག་བི་ཌི་ཡོ་རྫུན་མ་ལབ་ཀྱི་རེད། ཨ་ནི་ཕ་མ་འདི་ཚོ་ལ་ཡིན། ཕ་མ་ཁ་ཤས་ཅིག་ལ་ར་ལག་པ་ཐལ་མོ་སྦྱར་གྱི་ཡོད། སོ་སོ་ཕྲུ་གུ་གི་ནོར་འཁྲུལ་དེ་ར་ཨེག་སེབ་བྱེད་རེད་བ། ཁྱེད་རང་ཚོ་ཡི་དོན་སྐོར་ད་འདི་ལ། ག་འདྲ་རེད་དེ་འདྲས། ད་ང་ད་ལྟ་འགྲོ་གི་ཡོད་ར། བི་ཌི་ཡོ་ཐུང་ཐུང་ཅིག་བཟོས་ནས་ཁྱེད་རང་ཚོ་བླུག་ཡས་ཡིན། ད་ང་འགྲོ་གི་ཡོད་དེ་ནི་རེད་བ། དེ་ནི་སི་ཊེ་ཤན་འགྲོ། ཨ་ནི་ཕ་གི་ནི་རོགས་པ་སླེབས་ཀྱི་ཡོད་ར། ཨ་ནི་སི་ཊེ་ལིང་ཀར་ལ་མི་ཁ་ཤས་ཅིག་སྒུག་བསྡད་ཡོད་ལབ་སོང་ང་ལ་ར། སཔོར་ཊི་བྱེད་ག་ར། སཔོར་ཊི་བྱེད་པ་ཙམ་གྱིས་ཐུགས་རྗེ་ཆེ་ར། སོ་ཤལ་མི་ཌི་ཡ་ནི་ད་རྒྱ་གར་ལུང་པ་ཡིན་ན་རེད། ད་ལུང་པ་ག་བ་ག་ས་ནས་སྙིང་རྗེ་ཡུ་ཊུབ་པར་དེ་ཚོ་གིས་ང་ལ་བི་ཌི་ཡོ་བཟོས་མེ་སེ་ཇི་བཏང་ཚང་མ་ཅིག་ཐུགས་རྗེ་ཆེ་ཚང་མ་ལོ་ལ་ར། ཐུགས་རྗེ་ཆེ། དངོས་གནས་བྱས་ན་ངས་ནང་ཚོགས་འགྲུབ་པ་བྱེད་དགོས། ནང་ཚོགས་འགྲིག་པ་བྱེད་དགོས་བསམས། ནང་ཚོགས་འགྲིག་ཡས་ལ། ཕ་མ་ཡིན་ན་རེད། སྤུ་གུ་ཡིན་ན་རེད། ང་ལ་རྒྱབ་སྐྱོར་སྟེར་མ་སོང་། ནང་ཚོགས་འགྲིག་ཡས་མེད་སྐྱོ་ཆགས་སོང་། ཨ་ནི་དོན་དག་འདི་ག་ཅིག་ཨིན་ཕོར་མེ་ཤན་མང་པོ་སྐད་ཆ་ཁ་ཤས་ཅིག་ཡོད། ད་འདི་ངས་འདི་གཟའ་ཉི་མ་གི་ཚར་ནི་གཟའ་ཟླ་བ་ལ་བི་ཌི་ཡོ་འདི་བླུག་ཡས་ཡིན། ཨ་ནི་ཁྱོད་རང་ཚོ་ཚང་མ་ལ་ངས་ཨིན་ཕོར་མེ་ཤན་སྟེར་དགོས། ག་རེ་ག་རེ་བྱུང་རེད། ག་འདྲས་ག་འདྲས་བྱུང་རེད་ལབ་ཡས་ཅོ། ཨ་ནི་ཁོ་ཚོ་གིས་ལབ་ཀྱི་འདུག་ཨ། ད་འདི་འོང་འདི་ལབ་ཡ་གལ་ཆེན་པོ་ཞིག་ཁོ་ཚོ་གིས་ང་ལ་སཔོར་ཊི་བྱེད་མཁན་ཚང་མ་ལ་མེ་སེ་ཇི་དང་ཊི་བེ་ཊན་ཚེ་རིང་རྫུན་མ་ལབ་ཀྱི་ཡོད་རེད། སའིཌ་གཅིག་གི་སྒྲུང་ཤོག་སའིཌ་གཉིས་པ་གི་སྒྲུང་ཁྱོད་རང་ཚོ་ཧ་གོ་གི་ཡོད། སྒྲུང་ག་འདྲས་བཟོས་འདུག་ཁོ་ཚོ་གིས། སྤུ་གུ་ལོ་14་རྡུང་མཁན་ཅིག་དང་། ཁོ་གིས་དང་པོ་རྡུང་སོང་ལབ་ཀྱི་ཡོད་རེད་ཁོ་ཚོ་ལ། འདི་གཡུག་སྤུ་གུ་གཞན་པ་གཉིས་དེ་དང་ཁོ་ཚོ་གིས་དང་པོ་རྡུང་སོང་ལབ་ཀྱི་ཡོད་རེད། ཨེ་འདྲ་རེད་ད། སྐད་ཆ་རྫུན་མ་ཨེ་འདྲ་ཨེ་འདྲ་ལབ་ཡ་རེད་ཁྱེད་ཚོ། གཅིག་གཅིག་ཡིན་གྱི་རེད་ད། རུབ་རྒྱག་རྒྱག་ཡ་ཨེ་འདྲ་ཡིན་གྱི་མ་རེད་ད། ཡང་དུ་ཁྱེད་རང་ཚོ་གུ་རུབ་ཀྱི་བི་ཌི་ཡོ་སླེབས་སོང་བ། ཁ་སང་ཨིན་སི་ཊ་གྷ་རམ་ཅིག་བླུགས་འདུག་བ། ཁྱོད་ཚོ་ཚང་མ་གཅིག་གཅིག་འཛིང་བཅུག་འདུག་སོ་སོ་རོགས་པ་དེ་ཤོར་གི་འདུག་བསམ་ར་ཨ་ནི་རུབ་རྒྱག་རྒྱག་ནས་རྡུང་ནས་སྤུ་གུ་དེ་ལ། ག་རེ་ཡིན་ལབ་ཀྱི་ཡོད་རེད་ད། ལོ་ཆུང་ཆུང་དེ་ཚོ་ང་ཚོ་ད་ལྟ་ཡུཐ་ཀོང་རེས་ལབ་ནི་ར་ལོ་ཆུང་ཆུང་དེ་ཚོ་ཚང་མ་བརྟན་བཞུགས་ཕུལ་ག་འགྲོ་གི་ཡོད་རེད་གོང་ས་མཆོག་ལ། ཁྱོད་ཚོ་དེ་ནང་ཚོགས་ལ་གཏོར་བཤིག་བཏང་གི་ཡོད་རེད། ད་དེ་ལ་གུ་རུབ་དཔེ་མང་པོ་ཡོད་རེད་ལབ་ཀྱི་འདུག་ར། སྦེལ་ཇམ་ལ་ཡོད་རེད། སུའིས་ལ་ཡོད་རེད། ད་དེ་ཧྥ་རན་སི་ལ་ཡོད་རེད། ད་དེ་ཨ་རི་ལ་ཡོད་རེད་ལབ་ཀྱི་འདུག་བ། ད་ལྟ་ང་ཚོ་རྒྱ་གར་ལ་ཡོད་རེད། དེ་ནང་བཞིན་ང་ཚོ་དེ་ག་ཅིག་ག་ལེ་ག་ལེ་ཅིག་བསུབ་མ་ཐུབ་ན། མང་དུ་མང་དུ་འགྲོ་ཡ་མ་གཞི་ཉུང་དུ་འགྲོ་ཡ་ཡོད་མ་རེད་ད། ད་རིང་ཁྱོད་རང་སྤུ་གུ་གྲོད་ཁོག་ནང་ལ་ཡོད་ཀྱི་རེད། ལོ་གཅིག་ཡིན་གྱི་རེད། ལོ་གཉིས་ཡིན་གྱི་རེད། ལོ་ལྔ་10 15། ཊརན་སླེབས་ཀྱི་ཡོད་རེད་ད་ཚང་མ་ག་ཅིག་ཀླད་པ་ལ་བཞག་མ་ཤེས། ང་ཞེད་ཀྱི་མི་འདུག་སྐྲག་གི་མི་འདུག་ར། ངས་ད་རག་ན་རག་རེད་ག་རེ་ཡོད། སི་ཊིལ་ངེད་ཀྱི་སྤུ་གུ་མང་པོ་ཅིག་ང་རང་གི་ཐུ་རོ་ནས་སྐྱབས་ཐུབ་ཡོད་བསམ་གྱི་འདུག་སྤུ་གུ་དེ་ཚོ་ཞེད་ནས་སི་རི་ལང་ཀར་ལིང་མེད་ད་ཁ་ཤས་ཅིག་ཞེད་ནས་སྐྲག་ནས། ཕ་མ་ཁ་ཤས་སོ་སོ་སྤུ་གུ་ལ་སྙིང་རྗེ་ནས་བཏང་གི་མེད། བུ་ཡིན་ན་རེད་བུ་མོ་ཡིན་ན་རེད་ཞེད་ནས་བཏང་གི་མེད་ད། དེ་འདྲ་བྱེད་དགོས། ས་ཆ་ཁ་ཤས་ལ་སྐད་འབོད་རྒྱག་མཁན་བུ་མོ་དེ་ཚོ་མཐོང་གི་འདུག་ལོ་ཆུང་ཆུང་བུ་དང་བུ་མོ་དེ་ཚོ། ལོ་14 15 16་རེད་ད། སེམས་ཤུགས་ག་འདྲས་འདུག་ང་ཚོ་བོད་རྒྱལ་ཁབ་ཆེད་དུ། ཁྱེད་ཚོ་རྒྱལ་ཁབ་ཆེད་དུ་ཕར་བཞག་ནང་ཚོ་འཛིང་ནས་ནང་ཚོ་ཏག་ཏག་བཟོས་ནས། ཡང་དུ་ཊི་བེ་ཊན་ཚེ་རིང་གིས་བོད་པ་ནང་ཚོ་དཀྲུག་གི་འདུག་ངོ་ཚ་གི་མི་འདུག་ཁྱེད་ཚོ་དེ་འདྲས་བྲིས་འདུག་ཨ་མ་རྩ་ལ་ངུ། ངུ་ཤ་རྒྱབ། དཔའ་བོ་རྩ་ལ་ངུ་ཤ་རྒྱབ། དགོངས་དག་ལབ་ཀྱི་ཡོད་རེད་དེ་ཚོ་གི་ར། སའིཌ་ལ་དེ་ག་རང་སྐར་མ་15་ཡི་འགྲོ་གི་མེད་རེད། ང་ལ་མེ་སེ་ཇི་བཏང་གི་ཡོད་རེད། ཁྱོད་ངས་ཏག་ཏག་བཟོ་དགོས། ཁྱོད་ངས་ཏག་ཏག་བཟོ་དགོས་ལབ་ཀྱི་ཡོད་རེད། ག་རེ་ད་ཁྱོད་ཚོ་གིར་གིཊ། དེ་ཁོང་ཚོ་གུ་རུབ་ག་རེ་ཡིན་གྱི་གུ་རུབ་སྐད་གྲགས་ཚོ་མིང་ག་རེ་ཡིན་གྱི་ལབ་ད། ཁོང་ཚོ་གུ་རུབ་གཞན་པ་ག་དགོས་ཀྱི་མ་རེད་ད། མིང་ག་རེ་ཁོང་ཚོ་ག་ཅི། ཀླད་པ་ནང་ལ་བཞག་ཁྱོད་ཚོ། KDG། KDG གེང་རེད་ཁོང་ཚོ། དེ་ཚོ་གྲངས་གཅིག་འདུག་ལོ་ཆུང་ཆུང་དེ་ཚོ། ཕག་ཚ་གེང་འདུག་KDG། སྐྱག་པ་དང་ཌའི་པར་གེང་། ཌའི་པར་གོན་ནས་འགྲོ་མཁན་པར་ཊི་དེ་ཚོར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི། ད་སྟོན་གོ་ད་འགྲོ་གི་ཡོད་ར། ཨིན་སི་ཊ་གྷ་རམ་མིན་ན་ཡུ་ཊུབ་ལའིབ་འགྲོ་ཡ་ཡིན། ཁྱོད་རང་ཚོ་ལྟ་ཡི་དེ་ཆི། ཡ་ཡ་རྗེས་ཕྱོགས་པ་བྱེད།